ཁྱེད་རང་ཚོ་ཁག་ཅིག་གིས་ང་ཀླད་སྟོང་རེད་ཟེར་གོ་རེད། ཀླད་སྟོང་ཡིན་པས་མ་ཚད། ང་དང་ང་འདྲ་བའི་ཀླད་སྟོང་མང་པོ་ཞིག་གིས་བོད་རྒྱལ་ཁབ་འདི་རྒྱ་མིའི་ལག་པ་ལ་ཡ་རྩིས་སྤྲད་པ་རེད་ཟེར་གོ་རེད། བོད་བསྐྱལ་བ་རེད་ཟེར་གོ་རེད། སྐུ་དྲག་གིས་བོད་བསྐྱལ་བ་རེད་ཟེར་གོ་རེད། ད་ང་ཀླད་སྟོང་ཡིན་པ་རྩིས་བཞག་ཤོག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་ལངས་ཡོང་དུས་ཙང་ཀ་སྤྱི་ཚོགས་ཁྱོན་ཡོངས་ནས་འཁྲུག་པོ་ཞེ་དྲག་ཆགས་ཀྱི་རེད། སྤྱི་འཐུས་ཀྱི་རྩིས་གཞི་དེ་དམིགས་བསལ་གྱི་རྙོག་དྲ་ཟེར་མཁན་ཡོད་མ་རེད། སོ་སོའི་ས་ཁོངས་དང་སོ་སོའི་ཆོལ་ཁོངས་ནས་འོས་བླུགས་བཞག་དུས་ཙང་ཀ་རྙོག་དྲ་དག་ཚད་ཟེར་མཁན་ཡོད་མ་རེད། ཡིན་ནའི་ལས་རྙོག་དྲ་གཅིག་ཡོད་པ་དེ་སྲིད་སྐྱོང་རེད། སྲིད་སྐྱོང་གི་འོས་མིའི་སྒང་ལ་ཡ་ཐུག་དུས་ཙང་ཀ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། ནམ་རྒྱུན་མི་དེས་སྐད་ཆ་དེ་འདྲ་ད་ཅང་བཤད་ཨ་ཡོང་བསམ་བསམ་དེ་འདྲས་ཀྱི་མར་ཐོན་ཡོང་རྗེས། སྤྱི་ཚོགས་ནང་ལོགས་ལ་ཡ། གཏམ་བརྗོད་ཞེ་དྲག་མཁྲེགས་པོ་ཡོད་རེད། ལྷག་པར་དུ། དུས་ཚོད་གཅིག་ལ་ཡ། དབུས་གཙང་མི་མང་ཀླད་སྟོང་རེད། དབུས་གཙང་མི་མང་གིས་བོད་རྒྱལ་ཁབ་བསྐྱལ་བ་རེད་ཟེར་མཁན་གྱི་མི་དེ་འདྲས་ཀྱིས། གདོང་པ་ལྕགས་སྡོང་ཞིག་གིས། པགས་པའི་འོག་ལ་ཡ་ཁྲག་མེད་པ་ནང་བཞིན། སྲིད་སྐྱོང་གི་འོས་ཤོག་དེ་སླེབས་ཡོང་དུས་ཙང་ཀ་དབུས་གཙང་མི་མང་ལ་ཡ། སེམས་ཁུར་ཆེ་མདོག་དང་། ཐུགས་ཁུར་ཆེ་མདོག་ཤ་ཚ་མདོག་སེམས་ཐག་ཉེ་མདོག་བྱས་རྗེས་སློབ་གསོ་རྒྱག་མཁན་ཡོད་རེད་ལ། ལམ་སྟོན་ཡང་བྱེད་མཁན་ཡོད་རེད། ཁོ་ཚོས་ཀུན་སློང་རྣམ་པར་དག་པའི་ཐོག་ནས་ང་ཚོ་ལ་ཡ། ལམ་སྟོན་བྱེད་དགོས་ཡོད་རེད་པས། ཤ་ཚ་བོ་བྱེད་དགོས་ཡོད་རེད་པས་ཟེར་ན་མ་རེད། ཁོ་ཚོའི་སྲིད་སྐྱོང་གི་འོས་མི་དེ་ལ་ཡ་འོས་ཤོག་ཐོབ་ཨ་ཡོང་བསམ་པའི་དངངས་སྐྲག་དང་ཞེད་སྣང་ཡོད་སོང་ཙང་། དབུས་གཙང་མི་མང་གི་འོས་ཤོག་དེ་ཁ་འཐོར་དགུ་འཐོར་ལ་ཡ་བཏང་རྗེས། ཁོ་རང་ཚོའི་སེམས་ལ་ཡ་ཡོད་པའི་ཁྱི་སྤྱང་དེ་ལུག་ཚང་ནང་ལོགས་ལ་ཡ་བསགས་ཐག་ལ་གློད་རྩིས་ཀྱི་འཆར་གཞི་རེད། མི་དེ་ཚོའི་རིགས་ཀྱིས་དུས་སྐབས་གཅིག་ལ་ཡ། ང་ཚོ་ལ་ཡ་ཀླད་སྟོང་ཟེར་གྱི་ཡོད་རེད། ང་ཚོས་བོད་བསྐྱལ་བ་རེད་ཟེར་གྱི་ཡོད་རེད། ད་ལྟ་ཁོ་ཚོས་སྤྱི་ཚོགས་ནང་ལོགས་ལ་མར་ཐོན་རྗེས་ང་ཚོ་ལ་ཡ་ལྷག་བསམ་རྣམ་དག་ཐོག་ནས་ད་རེས་ཀྱི་སྲིད་སྐྱོང་འོས་མི་ལ་ཡ་དབུས་གཙང་གི་མི་ཅིག་གདམ་དགོས་རེད་ཅེས་སྐད་ཆ་བཤད་མཁན་གྱི་མི་ད་ག་རང་གིས། སྲིད་སྐྱོང་གི་འོས་ཤོག་བླུགས་པའི་ཉིན་མོ་དེ་ལ་ཡ། ཤོག་གུ་དཀར་པོའི་སྒང་ལ་སྣག་ཚ་ནག་པོས་རྟགས་རྒྱག་དུས་ཙང་ཀ་གལ་སྲིད་དབུས་གཙང་ཆོལ་ཁའི་ངོས་ནས་འོས་མི་གཅིག་སླེབས་ཡོད་པ་ཡིན་པས་ན། མི་སྐད་ཆ་བཤད་མཁན་དེ་ཚོའི་རིགས་ཀྱིས་དབུས་གཙང་ཆོལ་ཁའི་མི་དེ་ལ་ཡ་འོས་བླུག་གི་མ་རེད། ཁོ་རང་ཚོའི་སེམས་ལ་ཡོད་པའི་མི་ད་ག་རང་ལ་མ་གཏོགས་འོས་བླུག་གི་མ་རེད། དེ་ཁོ་ཚོས་ག་རེ་རེད་ཟེར་ན། ཁོ་ཚོས་ང་ཚོ་ལ་ཡ་ཐབས་ཇུས་གཅིག་འོག་ནས་བསླུ་བྲིད་བྱེད་དགོས་བསམ་པ་རེད། བྱས་ཙང་དབུས་གཙང་མི་མང་ལ་ཡ། ཀླད་སྟོང་གི་ནག་ཉེས་དང་མིང་ཆད། བོད་བསྐྱལ་བའི་ནག་ཉེས་དང་མིང་ཆད་ཡོད་དུས་ཙང་ཀ་ང་ཚོས་མིང་ཆད་དེ་ཁུར་བྱས། མིང་ཆད་དེ་ཡོད་པའི་འགན་དེ་འཁྱེར་བྱས། ད་རེས་ཀྱི་སྲིད་སྐྱོང་གི་འོས་མིའི་རྐུབ་བཀྱག་སྒང་ལ་ཡ་འོས་ཤིང་འཚམས་པའི་མི་ཞིག་བཏང་བ་རེད། ཁོ་ཚོའི་གཡོ་སྒྱུ་ཁྲམ་གསུམ་གྱི་ཐབས་ཇུས་ཀྱི་ལྕགས་ཀྱུ་ལ་ཡ་ང་ཚོ་མ་འཁོན་པ་བྱེད་དགོས་རེད། གལ་སྲིད་ང་ཚོ་འཁོན་པ་ཡིན་ན། ཁོ་ཚོས་རྒྱུན་ལྡན་ལྟར་ང་ཚོ་ལ་ཡ་མིང་འདོགས་བཏགས་ཡག་གི་ཀླད་སྟོང་ཟེར་དེ་དངོས་གནས་ང་ཚོ་ཀླད་སྟོང་ཆགས་པ་རེད། ཁོ་ཚོས་ང་ལ་ཡ་སྐབས་རེ་སྐབས་རེ་ཀླད་སྟོང་ཟེར་གྱི་ཡོད་རེད། ཡིན་ནའི་ལས་ངས་ཁོ་ཚོ་ལ་ཡ་ཀླད་རུལ་ཟེར་གྱི་ཡོད། ཀླད་པ་རུལ་མགྱོགས། གལ་སྲིད་ང་ལ་ཡ་ཀླད་པ་རུལ་མགྱོགས་ཅིག་དང་ཀླད་པ་སྟོང་པ་ཅིག་གི་ནང་ལོགས་ནས་ག་རེ་གདམ་ག་ཞེས་གདམ་ག་ཞིག་རྒྱབ་བཅུག་པ་ཡིན་པ་ཡིན་ན། ངས་ཀླད་པ་སྟོང་པ་དེ་གདམ་ག་རེད། གང་ཡིན་ཟེར་ན། ཀླད་པ་སྟོང་པ་དེ་སྟོང་པ་ཡིན་པ་སོང་ཙང་སྲོག་ལ་ཡང་ཉེན་ཁ་ཡོད་མ་རེད། ཀླད་པ་རུལ་མགྱོགས་སྣ་ཁུག་གིས་མ་ཚོར་ཟེར་གི་དཔེ་ལྟར། གལ་སྲིད་ཀླད་པ་རུལ་ཚར་བ་ཡོད་ཡིན་པ་ཡིན་ན། ག་ལེ་ག་ལེ་གཟུགས་པོ་ཡོངས་རྫོགས་རུལ་བྱས་སྲོག་ལ་ཡང་ཉེན་ཁ་ཡོད་པ་མ་ཚད་སྡུག་ཤི་རྒྱག་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ངས་ཀླད་སྟོང་དེ་གདམ་ག་རེད། སྤྱིར་བཏང་དངོས་གནས་རེད། དབུས་གཙང་མི་མང་ལ་ཡ། ཆོལ་ཁའི་ཞེན་ཁོག་ཟེར་དེ་ཞེ་དྲག་ཡོད་མ་རེད། ཀླད་སྟོང་ང་ལ་ཡ་ཆ་མཚོན་པ་ཡིན་ནའི་ལས་ཆོལ་ཁའི་ཞེན་ཁོག་ཟེར་དེ་ཞེ་དྲག་མེད། ཡིན་ནའི་ལས་དབུས་གཙང་མི་མང་ལ་ཡ་ཁྱད་ཆོས་གཅིག་རང་གཅིག་ཡོད་དེ། མི་རིགས་ཀྱི་ཞེན་ཁོག་ཡོད་རེད། དབུས་གཙང་མི་མང་ལ་ཡ་མི་རིགས་ཀྱི་ཞེན་ཁོག་ཡོང་དགོས་རྒྱུ་མཚན་དེ་ག་རེ་ཟེར་ངས་ཚོད་དཔག་རྒྱག་པ་ཡིན་པས་ན། བོད་ཀྱི་སྲིད་པ་དར་བའི་དཔལ་ཡོན་དང་པོ་བྱུང་ས་དེ་ཡུལ་ཡར་ཀླུང་ལ་ཡ་རེད། ཡུལ་ཡར་ཀླུང་ནས་ཆད་པའི་མི་རིགས་དེ་ལ་ཡ་མི་རིགས་དེའི་ས་ཁོངས་སུ་གཏོགས་པའི་མི་རིགས་དེ་ཞེན་ཁོག་ཡོད་རེད། ཆོལ་ཁའི་ཞེན་ཁོག་ཟེར་དེ་དང་ཆོས་ལུགས་ཀྱི་ཞེན་ཁོག་ཟེར་དེ་ ཟུར་ལ་ཡང་ཡོང་ཡག་གི་ལས་ཀ་ཅིག་ཡིན་པ་སོང་ཙང་། ད་ལྟ་བར་དུ་དབུས་གཙང་ཆོལ་ཁའི་མི་མང་གི་ངོས་ནས། བཀའ་བློན་ཁྲི་པ་ཟེར་གྱི་ཡོད་ནའི་འདྲ། སྲིད་སྐྱོང་ཟེར་གྱི་ཡོད་ནའི་འདྲ། དེའི་རྐུབ་བཀྱག་སྒང་ལ་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་ཨ་ཡོད་ནང་གི་ད་ཡོད། སྒོ་ངའི་ནང་གི་གསེར་རི་ཡིན་ཟེར་དེ་རྐྱང་རྐྱང་ཞིག་སྐྱེས་པ་རེད། བྱས་ཙང་དབུས་གཙང་མི་མང་ཀླད་སྟོང་ཡ་བརྩི་གི་ཡོད་ཡིན་པའི་ནས་ལས། དབུས་གཙང་མི་མང་གིས་ད་ལྟ་བར་དུ་ཆུ་ལྷོད་ཡོད་མ་རེད། བྱས་ཙང་ང་ཚོ་དབུས་གཙང་མི་མང་གི་ངོས་ནས་ད་རེས་བོད་བཞུགས་ཀྱི་བོད་མི་རྣམ་པ་ཚོའི་ཆེད་དུ་དོན་དག་རྐང་གཅིག་རང་གཅིག་ག་རེ་འགྲོ་ཐུབ་ཀྱི་རེད་ཅེས་ཞུ་ཡིན་པས་ན། 2026་ལ་ཡ་སྲིད་སྐྱོང་གི་འོས་ཤོག་དང་འབྲེལ་བའི་ཐད་ནས། འོས་ཤོག་རྐང་གཅིག་རང་གཅིག་ཡོད་དེ། བླུག་ག་འགྲོ་དུས་ཙང་ཀ་ཀླད་པའི་ནང་ལོགས་ལ་ཡ། བོད་ནང་ལོགས་ལ་ཡ་བཞུགས་པའི་བོད་བཞུགས་ཀྱི་བོད་མི་ས་ཡ་6་དེ་སེམས་ལ་ཡ་བཅངས་བྱས། ཁོ་ཚོ་ལ་ཡ་ཕན་ཐོགས་མཁན་ཞིག་དང་། བཙན་བྱོལ་སྒྲིག་འཛུགས་དེ་སྲ་བརྟན་རྡོ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་མཁན་གྱི་མི་གཅིག་བླུག་ག་འགྲོ་གི་ཡོད་བསམ་པའི་བསམ་བློ་ཞིག་འཁྱེར་བྱས་འོས་ཤོག་དེ་བླུག་དགོས་རེད། དེ་བྱུང་བ་ཡིན་པས་ན། ཁྱེད་རང་ཚོས་ལོ་5འི་རིང་ག་རང་དབང་ལུང་པའི་ནང་ལོགས་ལ་ཡ་བོད་ཀྱི་དོན་དག་དང་བོད་ཀྱི་རྩ་དོན་ཐོག་ལ་ཡ་བསམ་བློ་རྐང་གཅིག་མ་བཏང་བ་ཡིན་ནའི་ལས། ད་རེས་ཀྱི་ཁྱེད་རང་ཚོའི་འོས་ཤོག་རྐང་གཅིག་དེ། བོད་ནང་ལོགས་ལ་བཞུགས་པའི་བོད་མི་སྤྱི་དང་། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཕན་ཐོགས་པའི་བྱ་བ་བཟང་པོ་རྐང་གཅིག་རང་གཅིག་དེ་རེད། བྱས་ཙང་ཁོ་ཚོས་ལྕགས་ཀྱུ་ལ་ཡང་མ་འཁོན་པ་བྱས། ཁྱེད་རང་ལ་ཡང་ཐོབ་ཐང་ཡོད་པའི་སྲིད་སྐྱོང་གི་འོས་ཤོག་གཅིག་རང་གཅིག་དེ། མི་མང་ནའོ་གཅིག་ལ་ཡང་ཕུལ་ཡག་དེ་ངེས་པར་དུ་སེམས་ལ་ཡང་བཞག་ན། ད་རིང་གི་ཞུ་མཚམས་དེ་ད་ག་བཞག་བཞག་ཡིན། རྗེས་མའི་ཐོག་ངས་མུ་མཐུད་ང་རའི་སྲིད་སྐྱོང་གི་འོས་མི་དང་འབྲེལ་བའི་ཁྱད་ཆོས་ཐད་ལ་ཡང་རབ་གསལ་མུ་མཐུད་བཤད་འདོད་ཡོད། ཆང་ངས་འཐུང་། རབ་གསལ་ངས་བཤད་ཀྱི་རེད། ཁྱེད་རང་ཚོ་ངས་བཤད་པའི་རབ་གསལ་དེ་ཁྱེད་རང་ཚོ་མགོ་ཡུ་འཁོར་དགོས་ཀྱི་ཡོད་ད། འཁོར་དགོས་ཀྱི་ཡོད་དམ་མེད་དེ། ཁྱེད་རང་ཚོས་གཟིགས་གནང་ཞིག་ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།